འདི་བྱེད་རྒྱུ་དེ་དེ་ཡིན་དུས་ཙང་ལ་ཁྱེད་ཀྱང་ཟེར་རྒྱུ་ཅི་ཟེར་ན། ཁྱེད་རང་ཚོ་ཐམས་ཅད་ཡང་སློབ་ཕྲུག་ཐམས་ཅད་འཆམ་པོ་ཡག་པོ་བྱེད། ང་རང་ཚོ་ཧུམ་ལ་གི་རེད། དེ་ནང་བཞིན་གྱི་འདི་རུ་མུ་དུམ་ཀརྨ་རང་ཡོད་ས་རེད། དེ་ནང་བཞིན་ཅིག་གི་ལི་མི་གི་ཡོད་ས་རེད། འོ་ད་ངས་ཐམས་ཅད་རེ་རེ་ནས་ངོ་ཤེས་ཀྱི་མི་འདུག་དེ་མ་བྱེད་དུས་ཁྱེད་རང་ཚོ་ཐམས་ཅད་འཆམ་པོ་གྲུང་པོ་བྱེད། ང་རང་ཚོའི་ཆོས་ཀྱི་སྒོ་ནས་ཡང་གཅིག་པ་རེད། མི་རིགས་ཀྱི་སྒོ་ནས་ཡང་གཅིག་པ་རེད། ས་ཕྱོགས་ཀྱི་སྒོ་ནས་ཡང་གཅིག་པ་རེད། དེ་ནས་ཁྱེད་རང་ཚོ་ཐམས་ཅད་ཡང་ནས་གཅིག་ཕན་ཚུན་ཨ་ཕར་འཆམ་པོ། འོ་དེ་ནས་དེའི་ཡར་སྒང་ལ་ཁྱེད་རང་ཚོ་སློབ་སྦྱོང་ལ་དོ་སྣང་ཡག་པོ་བྱེད་དགོས་རེད། སློབ་སྦྱོང་དེ་ཡག་པོ་སྦྱང་དགོས་རེད། ཡིན་ན་ཡང་སློབ་སྦྱོང་ཡག་པོ་སྦྱང་ཟེར་དུས་སྒང་ལ་གཅིག་གི་དཔེ་གཅིག་དམིགས་ཡུལ་མེད་མཁན་གྱི་སློབ་སྦྱོང་ཆེན་པོ་སྦྱང་ཕན་ཐོགས་མ་རེད། གཤམ་ནས་མི་དེ་ཁྱད་མཚར་པོ་ཆགས། ཡ་དེ་མི་དེ་བརྩེ་བ་དང་སྙིང་རྗེ་དང་བྱམས་དང་སྙིང་རྗེའི་སྒོ་ནས་སློབ་སྦྱོང་སྦྱང་ན་སློབ་སྦྱོང་ཡག་པོ་ཡོང་། དེ་ཡིན་དུས་ད་དང་པོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ང་ཚོ་ཧ་གོ་ནས། དང་པོ་ཡག་ཤོས་དེ་རང་གི་ཕ་མ་དེ་རྩ་ཆེན་པོ་རེད་ཧ་གོ། ཕ་མ་དེ་ལ་ཡག་པོ་བྱས་ན་དེ་ནི་དེ་ཆོས་རེད་འདོད་རེད། དེ་ཡིན་དུས་ད་ཕ་མ་གི་སེམས་སྡུག་བཅུག་རྒྱུ་མེད་རེད། ད་ངས་ང་རང་ཚོ་ཚད་མེད་པ་ལྔ་ནང་བཤད་དུས་ད་ཕ་དང་མ་བསད་པ་གཉིས་དེ་ཚད་མེད་པ་ལྔ་ཡི་ལས་ངན་པ་ཡིན་གསུངས་འདུག་བ། འཕགས་པ་སྒོམ་བྱུང་པ་ཚོ་ཡིན་ན་ཞིང་གཤེགས་པའི་དུས་ན་ས་ཡི་གྲིབ་མ་ལྟ་བུ་ཡོད་དེ། ཨ་ཕ་ཨ་མ་གཉིས་གདུང་བའི་གི་རྣམ་པར་སྨིན་པའི་དགྲ་བཅོམ་པའི་གོ་འཕང་ཐོབ་པའི་གནས་སྐབས་སུ་དེ་འདྲའི་བྱུང་འདུག་སྐད་ཆ་འདུག་བ། དེ་དུས་གང་ཕ་མ་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ་རེད། ཡག་པོ་བརྗོད་ན་འདྲ། བརྗོད་བརྗོད་ཅིག་དགོས་ན་འདྲ། ཅིག་སྐྱོ་བོ་བརྗོད་ན་འདྲ། ཁོང་ཁྲོ་བརྗོད་ན་འདྲ། ཅི་ཡིན་ན་རང་གི་ཕ་མ་ཟེར་མཁན་རྩ་ཆེན་པོ་རེད། དེ་གི་ཨ་ཁུ་དང་དེའི་དྲོད་ལ་ཉར་ནས་ཁོའི་གི་དྲོད་དང་ཁོའི་གི་ཨ་ཁུ་དང་ང་རང་ཚོ་འཚར་འོང་དུས་གང་ལ་རང་གི་ཕ་མ་ལ་ས་ནས་སེམས་སྡུག་རྒྱུ་ཅིག་ཡོད་མ་རེད། འོ་ཡ་དེ་ཡིན་དུས་གང་ཕ་མ་ལ་ཡང་བརྩི་བཀུར་ཡོད་ཅེས་པ་ཡིན། དེ་བྱེད་རྒྱུ་དེ་ཐེངས་དང་པོ་ཡག་པོ་གལ་ཆེ་བོ་དེ་དེ་རེད། དེ་དེའི་ཐོག་ལ་ཁྱེད་རང་ཚོ་དམིགས་ཡུལ་ཡག་པོ་ཞིག་བཟུང་དགོས་རེད། དམིགས་ཡུལ་བཟང་པོ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་བཟུང་ནས། ང་སང་ཉིན་མཁས་པ་ཅིག་ཆགས། ང་ཡག་པོ་ཞིག་བྱུང་ན་དངོས་གནས་ཀྱི་བྱུང་ན་ང་འཛམ་བུ་གླིང་སྤྱི་ལ་ཕན་ཐོགས་པ་བྱེད་པ་སེམས་ཅན་ཐམས་ཅད། དེ་མ་བྱུང་ན་ཡང་ང་རང་ཚོ་ནེ་པཱལ་གྱི་རྒྱལ་ཁབ་ལ་ཞབས་ཕྱི་ཞུ་ཐུབ་པ་ཞིག་བྱུང་ན། དེ་མ་བྱུང་ན་ང་རང་ཚོ་ས་ཕྱོགས་ཡུལ་ཕྱོགས། ང་རང་ཚོ་ཧུམ་ལ་ཕྱོགས་དང་། ང་རང་ཚོ་མུ་གུམ་ཀརྨ་རོང་ཕྱོགས་དང་། གླིང་མི་ཕྱོགས་རོང་དང་། དེ་འདྲའི་གི་ས་ཆ་ལ་ངས་ཅུང་མ་མི་ལ་ཕན་ཐོགས་ཞིག་བྱས་ནས། ན་ཚ་ཌོག་ཊར་ཡིན་ན་མི་ན་ཚ་ལ་ཕན་པ་བྱེད་ཐུབ། ཨིན་ཇི་ནི་ཡར་ཡིན་ན་ང་རང་ཚོ་ལུང་པ་ལ་འཛུལ་ཞུགས་བྱས་ནས་མི་ལ་ཅིག་དངོས་གནས་འགྲོ་སྟབས་བདེ་བོ་བདེ་སྟབས་བདེ་བོ་ཡག་པོ་བཟོ་ཐུབ་ན་ངས་ཕན་ཐོགས་བྱུང་བ། དེ་འདྲ་གི་དམིགས་ཡུལ་ཅིག་ཁུར་ནས་ཁྱེད་རང་ཚོ་ལས་ཀ་བྱས་ན་བྱང་ཆུབ་སེམས་དང་འབྲེལ་ཡོད་རེད། དེ་ཡག་པོ་ཡོང་གི་རེད། རང་ལ་སེམས་པ་ཡང་སྐྱིད་པོ་ཡོང་གི་རེད། ད་དེ་འདྲ་མ་ཡིན་པར་ང་སྐྱིད་པོ་ང་སྐྱིད་པོ་དེ་ང་གི་ག་རི་ཅིག་ཉོས། ཁང་པ་ཅིག་བརྒྱབ། སྐྱེ་དམན་ཡག་པོ་ཞིག་ཡང་ན་ཁྱོ་ག་ཡག་པོ་དེ་དེ་སི་ཀོབ་ཐབས་དེ་རྫོགས་ཚར་རེད། དེ་ནས་སེམས་པ་མ་སྐྱིད་པ་ཆགས། དེ་ཌི་པི་རེ་ཤན་ཆགས། དེ་ནས་མ་སྐྱིད་པ་ཆགས། མ་བདེ་བ་ཆགས། དེ་ཡིན་དུས་གང་སེམས་ཅན་གཞན་དག་གི་སྐྱིད་སྡུག་བསམ་བློ་བཏང་མཁན་དེ་རང་གི་སྐྱིད་སྡུག་དེ་ཆུང་ཆུང་བྱོས། རང་གི་སྐྱིད་སྡུག་དེ་ཆུང་ཆུང་བྱས་མ་བྱོས། དེ་ནས་སེམས་ལ་ཌི་པི་རེ་ཤན་ཡོང་གི་མ་རེད། སྡུག་པོ་མི་ཡོང་། ང་རང་དེ་ང་རང་གཅིག་པོ་གི་སྡུག་པོ། ང་གཅིག་པོ་ཆགས། ང་དེ་ང་གཅིག་པོ་དེ་ཟེར་ན་དེ་ནི་ཌི་པི་རེ་ཤན་ཆུང་སོང་ཆགས། དེ་ཡིན་དུས་གང་གཞན་སེམས་ཀྱི་རྒྱུད་སེམས་ཅན་ཐམས་ཅད་ཀྱི་བདེ་བ་དང་བདེ་སྐྱིད་ལ་བསམ་བློ་བཏང་། དཔེ་མི་གི་དེ་ནས་དངོས་གནས་ཀྱི་ང་རང་ཚོ་གོ་ལག་ཉལ་ས་དེ་ཉལ་ན་ཡང་སྐྱིད་དུ་འགྲོ་གི་འདུག་ང་ད་ག་ནི་ང་རང་ཚོ་ཉལ་ས་ཅིག་སྐྱིད་དང་མི་ཆགས་མ་རེད། ང་ཁ་ཉིན་ཕྱི་ཉིན་སང་ཉིན་ང་ཡི་ཕ་ཕ་ཞུ་དགོས་སོང་། ཨོ་ཅོག་སོང་ཁོ་སྐྱེ་ཉལ་ས་མི་མི་གི་དེ་གདན་དང་དེ་ནས་ཁོ་ཕྱི་ལོགས་ཕྱིར་ཕྱིར་ཉལ་བསྡད་མཁན་ཅིག་འདུག་ཁོ་ཚོ་ལ་བ་ཚ་ཡིན་དེ་ལྟར་དུ་དང་མཚན་ལ་ང་རང་ཉལ་ས་དེ་སྐྱིད་པོ་རེད་ཤག་ད་ཁ་ཤ་དེ་འདྲ་འདུག་ག་ལ་བསམ་པའི་སེམས་པ་སྐྱིད་པོ་རེད་མ་རེད། ང་སྐོར་ར་འགྲོ་རེད། ཨོ་ད་དེ་འདྲ་ཅིག་མི་དེ་འདྲ་འདུག་གི་འདུག་དེ་འདྲ་དེ་ང་རང་ཚོ་དཔེ་མི་ཡག་པོ་རེད། མི་ཁ་ཤས་མིག་ཞར་འདུག་ང་རང་ཚོ་མིག་མ་འདུག་ང་དཔེ་མི་ཡག་པོ་རེད། དཀོན་མཆོག་གསུམ་ཀ་ད་ང་མིག་ཞར་མི་འདུག་ཨ། རྐང་པ་ཆག་མི་འདུག་གློ་བ་ཆག་མི་འདུག་ད་ལྟ་ང་རང་ཚོ་ཐམས་ཅད་ཡོད་དེ་ཡོད་དེ་བསམ་བློ་བཏང་གི་མེད། ང་རྐང་པ་ཆག་གཅིག་གི་དེ་སང་ཉིན་མིག་ཅིག་ཞར་དང་མིག་ལ་སྒོར་མོ་འབུམ་མང་པོ་བཏང་། སང་ཉིན་མཆིན་པ་ཅིག་འཕྲོ་བརླག་ཤོར་དེ་ལ་ཀ་རོར་མང་པོ་འགྲོ་སོང་བཏང་དགོས་རེད། དེ་འདྲ་ཆགས་ཀྱི་འདུག་དེ་ད་ལྟ་ང་རང་ཚོ་སྐྱིད་པོ་བདེ་བོ་ཡོད་ཀྱི་དེ་ལ་ཆོག་ཤེས་ཀྱི་ད་ཚེ་ཡག་པོ་རེད། ད་ལྟ་ང་བདེ་བོ་འདུག་སྐྱིད་པོ་འདུག་ཕ་མ་གི་བཀའ་དྲིན་ཡག་པོ་འདུག་དཀོན་མཆོག་གསུམ་གྱི་བཀའ་དྲིན་ཡག་པོ་འདུག་ད་ང་དེ་ཡག་པོ་ཐོག་ལ་ངས་ཆོས་བྱས་ནས་བསམ་མ་སེ་བ་དངོས་གནས་ཀྱི་མི་མང་ལ་ཕན་ཐོགས། ཕ་མ་དང་བཅས་པ་ཚོ་དེ་གི་ཕན་ཐོགས་ཀྱི་ཆེད་དུ་དེ་འདྲའི་དམིགས་ཡུལ་རྒྱ་ཆེན་པོ་ཞིག་བཟོས་ནས་ཁྱེད་ཚོ་གི་སློབ་སྦྱོང་བྱེད་ཀྱི་ཡིན་ན། རྒྱལ་ཁབ་ལ་ཕན་ཐོགས་རེད། མི་མང་ལ་ཕན་ཐོགས་རེད། ཕ་མ་ལ་ཕན་ཐོགས་རེད། དེ་འདྲའི་རྩ་ནས་ཕ་མ་ཚོ་རྒྱུ་གཅིག་པུ་ཨ་མི་རི་ཀ་ཚོ་ཨ་ཕ་ཨ་མ་རྒན་པོ་ཚོ་ཡོད། ཕ་མ་རྒན་པོ་ཚོ་ཡོད། རང་གི་རྒྱལ་ཁབ་ལ་གཅེས། རང་གི་ཆོས་ལུགས་ལ་གཅེས། རང་གི་རིག་གཞུང་དེ་གང་ཞིག་ལ་གཅེས་པ་དེ་འདྲ་འདྲ་པོ་ཨ་མི་རི་ཀ་བརྒྱ་བརྒྱ་སྟོང་སྟོང་། ཨོ་ཡ་དེ་འདྲའི་དེ་ནས་ཨིན་ཇི་དེ་བརྒྱ་བརྒྱ་སྟོང་སྟོང་དེ་ད་ང་མ་ཐུབ་པ་མ་རེད། ཧ་ལས་གང་རེད། ང་རང་ཚོ་འདི་ལུང་པ་ལ་རྒྱུ་ཌོག་ཊར་ཨིན་ཇི་ནེར་ཡོད་པ་ནིའུ་ཡོག་སི་ལ་ཊེག་སི་བཏང་སྟེ་དེ་ཧ་ལས་ཆ་མི་འདུག་དེ་ཡིན་དུས་མི་ཆེན་པོ་དེ་གང་ལ་སོ་ཡོད་མ་ཚད་ཆེན་པོ་ཟེར་མཁན་སོ་སོ་དང་བི་ཟ་དང་ཡག་པོ་ཆེན་པོ་དགོས་རེད། ཨོ་ཡ་དེ་ཡིན་དུས་སོ་སོ་བི་ཟ་དེ་ཡག་པོ་བྱུང་སོང་ན་མི་དེ་ཆེན་པོ་ཆགས་པ་རེད། སོ་སོ་བི་ཟ་སྡུག་ཅག་ཆགས་ན་མི་སྡུག་ཅག་རེད། ནེ་ཏ་ཡིན་ན་སྡུག་ཅག་ཆགས་རེད། ཚོང་པ་ཡིན་ན་སྡུག་ཅག་ཆགས་རེད། མི་སུ་ཡིན་རུང་ཁོང་ཚོ་སྡུག་ཅག་ཆགས་རེད། དེ་ཡིན་དུས་གང་ལ་སོ་སོ་ཡག་པོ་དགོས། ང་ཚོ་བསམ་བློ་ཡག་པོ་དགོས་རེད། ཨོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཀྱིས་དེ་ནས་བསམ་བློ་ཡག་པོ་ཞིག་དང་སེམས་ལ་བསམ་པ་ཡག་པོ་ཞིག་འཁྱེར་ནས་མི་ཐམས་ཅད་ལ་ཕན་ཐོགས་དང་སྤྱི་ཚོགས་ལ་བདེ་སྐྱིད་དེ་འདྲའི་ཅིག་ཡོང་གི་བསམ་བློ་འཁྱེར་ནས་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱས་ན། ཨོ་ཡ་དེ་ནི་སྤྱི་ཚོགས་ལ་ཕན་གྱི་རེད། ཕ་མ་ལ་ཕན་གྱི་རེད། རང་གཅིག་པུ་ཅིག་མགོ་ཐོན་ཚེ་ཆུང་ཧ་ལས་པའི་ཅིག་ཨོ་དེ་ཁྱི་ཡ་དེ་རེད་རོ། བ་ཕྱུགས་ལ་དེ་རེད་རོ། ང་ཚོ་ཁྱི་དང་བ་ཕྱུགས་མ་རེད་བ། ཁྱི་དང་བ་ཕྱུགས་སོ་ཨ་མ་གི་སྤུ་གུ་གསོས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 ་ཆེན་པོ་གཅིག་ས་དེ་ཁོ་ཨ་མ་ཁོ་ལ་གསོ་རྒྱག་གི་ཨ་མ་དུ་ལྟོགས་རེ་ཤི་དུ་ན་དེ་མིག་མེད་ད་དུད་འགྲོ་ཡིན་ན་ཁོ་རང་གི་ཕ་མ་ཚོ་ཡིན་ན། དུར་ཆུ་ཅིག་མ་ལ་ས་ཅིག་མ་ལ་ས་བོ་ལྟ་མི་འདུག་དེ་ང་རང་ཚོ་མི་མི་རེད་བ། རྣམ་དཔྱོད་མེད་དུས་དེ་ཚོ་དང་རང་སྐྱིད་པོ་བྱུང་བ་མེད་ཕ་མ་ལ་ཡག་པོ་བྱེད་རྒྱུ། རང་གི་ཉེ་རིང་ལ་ཡག་པོ་བྱེད་རྒྱུ། རང་གི་དེ་ཉེ་ཕྱོགས་ཡུལ་ཕྱོགས་ལ་ཡག་པོ་བྱེད་རྒྱུ་བསམ་བློ་ཅིག་ཁོ་ན་མི་རེད་མ་གཏོགས་རང་གཅིག་པུ་སྐྱིད་པོ་བྱེད་རང་གཅིག་ལ་ཁྱི་ཨ་ཕ་རེད། འདི་གིས་གསུངས་འདུག་དེ་ནས་ས་པཎ་གྱིས་གསུངས་ན་ཕན་དང་མི་ཕན་མི་དཔྱོད་པ། བློ་དང་མཐུན་པ་མི་དཔྱོད་པ། ལྟོ་འགྲངས་འབའ་ཞིག་དུས་ལ་དབུ་མེད་པ་ཡི་འཕགས་པ་ཡིན། འདི་དེ་རིང་འདིར་ངས་ལུང་འདྲེན་གྱི་ཁྲིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་ནང་བཞིན་ལུང་འདྲེན་གྱི་འདུག་ བློ་ལ་སྡུག་བསྔལ་དེ་འདོན་ཐུབ་ཀྱི་འདུག་འོ་དེ་ནང་དེ་སོང་། དེའི་རྒྱུ་མཚན་ཅི་རེད་ཟེར་བ་ཅིན་ཚེ་ཕྱི་མའི་གི་དོན་མི་བསམ་གི། ཚེ་འདིའི་གི་དོན་མི་བསམ་གི་མི་དེ་མདོར་ན་ཕྱུག་པོ་ཡོད་ན་རེད། རྫིག་པོ་ཡོད་ན་རེད། དྲག་པོ་ཡོད་ན་མདོར་ན་ཕག་པ་རེད། ཕག་པ་ཟེར་ན་སྲུང་འཁོར་ཟེར་རང་ལ་སྲུང་འཁོར་འདུག་ཁྱོད་ཀྱི་མིའི་ལུས་ལ་ཕག་པ་གི་སྐུ་མ་སྐྱེས་མ་གཏོགས་ཁྱོད་དངོས་གནས་ཁོར་བ་ས་ནི་ཁྱོད་སྲུང་འཁོར་རེད། དེ་ཡིན་དུས་ང་རང་ཚོ་མི་ཞིག་དགེ་བ་དེ་བཏང་ནས་སྤྱི་ཚོགས་ལ་ཕན་ཐོགས་ཕ་མ་ལ་ཞབས་ཕྱི་ཞུ་ཐུབ་མཁན། ང་རང་གི་ལུང་པ་ལ་ཡར་རྒྱས་བཏང་ཐུབ་ཀྱི་བྱུང་ན་མི་དེ་མི་རེད་མ་གཏོགས་གི་གཅིག་ཀ་གཅིག་རང་གཅིག་ཀ་གོ་ཐོས་ཟ་རྒྱུ་འདུག་གོ་ཐོས་རང་གཅིག་ཀ་ཁང་པ་ཨ་མེ་རི་ཀ་ལ་སོང་ཁང་པ་བིལ་ཌིང་གཅིག་བརྒྱབ་ཅིག་ཨ་མེ་རི་ཀ་གི་དེ་གང་ཟེར་གི་རིན་ཀར་ཌི་ཡིན་ན་ཁ་ནས་དེ་འདྲ་ཅིག་རེད་བསྡད་བཞག་ཅིག་ཅི་ཅི་ག་རེ་ཡོད་ན་དེ་དེ་འདྲ་དེ་ག་ཚོད་ག་ཚོད་ག་ཚོད་ཅི་ཅི་ཧ་ལས་ཀྱི་ཅིག་གོ། དེ་དུས་གང་ལ་དེ་ཚོ་ལ་བཀའ་བཀོད་གང་ཟེར་འཇམ་མགོན་ས་སྐྱ་པཎ་ཆེན་གྱིས་ཕག་པ་རེད། ཕག་པ་ཕན་དང་མི་ཕན་མི་དཔྱོད་པ། བློ་དང་མཐུན་པ་མི་སྒྲུབ་པ། ཚེ་འདི་ཡི་དོན་བྱེད་མི་ཤེས། ཚེ་ཕྱི་མའི་གི་དོན་བྱེད་མི་ཤེས། ཟ་རྒྱུ་དང་ཉལ་རྒྱུ་དང་གོན་རྒྱུ་དང་དེ་འདྲ་གཅིག་པུ་བསམ་བློ་བཏང་ནས་མི་ཚེ་སྐྱེལ་མཁན་དེ་སྲུང་འཁོར་རེད་ལ། བ་སྟ་བིག་དེ་ལ་སྲུང་འཁོར་རེད། དེ་ཡིན་དུས་ང་རང་ཚོ་སྲུང་འཁོར་བྱེད་རྒྱུ་ང་ཚོ་མི་བྱེད་དགོས། དེ་ཡིན་དུས་གང་མི་བྱེད་པར་བྱེད་པ་ལ་བསམ་པ་ཡག་པོ་དགོས། སེམས་ཅན་ཐམས་ཅད་ལ་ཕན་ཐོགས། སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཀྱི་བསམ་བློ། ཕ་མ་ལ་དྲིན་ལན་འཇལ་ཐུབ་པའི་བསམ་བློ། རང་གི་རིག་གཞུང་ཡག་པོ་སྦྱོང་རྒྱུ། རང་གི་ཀལ་ཅར། རང་གི་སྐད་ཡིག་ང་རང་ཚོ་གི་ཆོས་ལུགས། ང་རང་ཚོ་གི་མི་རིགས། འོ་དེ་ཚོ་བསམ་བློ་ད་ངས་ལབ་ན་ཇུས་གཏོགས་ལ་འཇུག་པ་ཅིག་རེད། ཇུས་གཏོགས་ས་ཁྱེད་རང་ཚོ་ཆང་ས་ཅིག་རྒྱག་གི་ཡིན་ན་ཡང་ང་རང་ཚོ་བོད་རིགས་བོད་རིགས་ནང་ཆང་ས་རྒྱག་དགོས། འོ་ཡ་དེ་ཡིན་དུས་དེ་འདྲ་བྱས་སོང་ན་ང་རང་ཚོ་ཆོས་དང་ཀལ་ཅར་ཐམས་ཅད་རང་བཞིན་གྱིས་བསྡད་འདུག་དེ་མ་ཡིན་པའི་མི་གཞན་དག་ལ་ཆང་ས་ཨ་མི་རི་ཀ་ཅིག་ཆང་ས་བརྒྱབ་ན་འདྲ། རྒྱ་མི་ཅིག་ལ་ཆང་ས་བརྒྱབ་ན་འདྲ། རྒྱ་གར་ཅིག་ལ་ཆང་ས་བརྒྱབ་ན་དེ་ནས་དེའི་སྒྲིག་རོགས་མི་བྱེད། ཁོའི་ཀལ་ཅར་མ་ཤེས་ན་མི་བྱེད། འོ་ཡི་ཀལ་ཅར་ལ་ཚུར་ལ་མི་ཡོང་། དེ་དེ་ཡ་ལ་དཀའ་ངལ་ཆགས་ནས་དེར་ཆོས་ལུགས་ཡོད་དང་པོ་རིག་གཞུང་ཡོད་དང་པོ་འདྲ་བོ་དང་འོང་འདྲ་བོ་ཡིན་ན་དེ་ནས་སིན་དུར་རྒྱག་དགོས་མཁན་འདྲ་བོ་དང་པོ་དེ་བཏགས་དགོས་མཁན་འདྲ་བོ་ན་ལ་ཕུ་ནི་དགོས་མཁན་འདྲ་བོ་དེ་ཆགས་འགྲོ་རེད། ཕྲུ་གུ་འདྲ་ཡིན་ན་ཡང་དེ་ནས་པ་སི་པོ་དེ་ལ་འགྲོ་བ་འོང་མཁན་བྱུང་ན་དེ་ནས་སྐྲ་བཀག་ནས་དེ་ཚོ་ཟ་དགོས་མཁན་ལ་དེ་ནས་གང་སོང་། ཅི་སི་ལོ་ད། ཀི་རེ་ཀི་རེ་ཅིག་གོ་འདྲ་བོ་ད་ཛ་ནེ་ད་ཁ་ཡོད་དེ་ཤོད་པར་དེ་དུས་གང་ལ་དེ་འདྲ་ཅིག་མ་གཏོགས་ཡག་རེད། ང་རང་ཚོ་ནང་ནང་ལ་དེ་ནས་ཆང་ས་རྒྱག་དགོས་པས་བྱས་ན་ཡག་པོ་རེད། ད་དེ་ངས་ཁྱེད་ཚོ་ལ་ཇུས་གཏོགས་ཚ་བོ་འདྲ་བོ་ཆགས་འགྲོ་གི་རེད། ཇུས་གཏོགས་ཚ་བོ་མ་ཡིན། ད་མ་ལབ་རང་ལབ་རེད། མི་རྒྱབ་ཀྱང་མི་འདྲེ་ཡི་གྲབས་ཆགས་སུ་ལ་ཅི་མོ་ཅི་མོ་ཁྱེད་ཚོ་བཤད་དགོས་ཐུག་འདུག་དེ་ཡིན་དུས་ཐམས་ཅད་སེམས་ལ་བཞག་རོགས་བྱེད། ཡ་ད་དེ་རིང་ང་ཚོ་དེ་གར་བྱེད་ཤོག་དེ་ནས་ད་ཚར་རེད་པ། ཡ་ད་སུ་ནས་དགེ་བ་ཅིག་བསྔོ་ཞིག་དེ་བཤད་རྒྱུ་ཆོས་ག་ཡང་བཤད་བཤད་བྱ་དེ་མ་དགེ་བ་ཅིག་བསྔོ་གི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་སྐྱོན་རྣམས་སྤངས། སྐྱེ་རྒ་ན་འཆིའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གང་དུ་སྐྱེ་བའི་སྐྱེ་བ་ཐམས་ཅད་དུ། ཁོར་ཡུག་ཡུན་རིང་དུ་བཞུགས་པར་ཤོག་སྐྱེ་མ་ཐག་ཏུ་ཆོས་དང་ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར། དེ་ཡང་བླ་མ་དམ་པ་ཉིད་ཀྱིས་ཉིན་དང་མཚན་དུ་སེམས་ལ་སྤྱོད་པར་ཤོག་མཆོག་ཐོབ་ཉིད་ཀྱི་མ་ལུས་ཚེ་འདི་སྲིད་པའི་རྒྱལ། སྲིད་པ་དམ་པའི་ཆོས་རབ་ཏུ་གཞན་དོན་སྒྲུབ་པ་སྐྱོང་བ་ལ་ཐུགས་རྗེ་ཆེན་པོས་ཐམས་ཅད་བྱང་རྒྱལ་སངས་རྒྱས་ཐོབ་པར་ཤོག་བདེ་གཤེགས་དྲིན་ཅན་ཀུན་གྱི་ཐུགས་བསྐྱེད་དང་འདོད་པ་སྐོང་བ་ལ་ཡིད་བཞིན་དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཅན་རྩ་བའི་བླ་མ་འགྲོ་བའི་ཕུན་ཚོགས་དབང་། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་དགྲ་རྣམས་ཀྱི་སྐྱེ་བ་ཉམས་པ། གོང་ནས་གོང་དུ་འཕེལ་བར་ཤོག་བུ་སྟོན་འཛིན་པའི་རྒྱལ་མཚན་ལོངས་སྤྱོད་པ། རྗེ་བཙུན་བསྟན་པའི་མངའ་བདག་འཇིགས་མེད་མཚུངས་མེད་བླ་མའི། མཁས་གྲུབ་ཚུལ་གསུམ་ཀུན་ཕན་འཛིན་གྱུར་ཅིག་སྔ་འགྱུར་རྡོ་རྗེ་ཐེག་པའི་བསྟན་པ་ནི། ཕྱོགས་ཀུན་ན་སྲིད་པའི་རྒྱན་གྱུར་ཅིག་ཁྱད་པར་ཁམས་རྣམ་པར། མཁས་གྲུབ་བསྟན་པའི་ས་གསུམ་ཀུན་ཁྱབ་ཤོག་དེ་ལྟར་སྒྲུབ་པའང་དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་ཚོགས་གཉིས་ཡོངས་སུ་རྫོགས་པ། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་བདེན་པའི་སྟོབས་ཀྱིས་ཇི་ལྟར་སྨོན་པ་དེ་དེ་བཞིན།